དགེ་བཤེས་ལགས་ཐོག་ནས་དེ་གཞུང་དང་གི་མི་འདི་ཚོ་ཅི་རེད་ཟེར། ཊོ་རོན་ཊོ་དང་ཁེ་ན་ཌའི་གནས་བཞུགས་ཚེ་རིང་བུ་ཁྲིད། ཊོ་རོན་ཊོ་ཁེ་ན་ཌའི་གནས་བཞུགས། ཨ་མ་ཆོས་སྒྲོན། ནིའུ་ཡོག་གནས་བཞུགས་ཚེ་རིང་སྟོབས་རྒྱལ། ཕུན་ཚོགས་དབང་མོ། ར་རྒྱལ་གསལ་རྡོ། བཀྲ་ཤིས་ཚེ་རིང་། ཁོང་རྣམ་པ་ནས་ཁྱོན་བསྡོམས་ཌོ་ལར་348ཐམ་པ། དེ་ཚོ་རྒྱབ་ནས་བཞག་ཁོ་རང་ཚོའི་དངུལ་དེ་ནི་རྒྱ་གར་དངུལ་ཁྱོན་བསྡོམས། རྒྱ་གར་དངུལ་དེ་25000ཙམ་ཆགས་ཀྱི་རེད། དེ་ང་ཚོ་དེ་དགེ་བཤེས་ལགས་ཀྱི། ཨོ་དགེ་བཤེས་ལགས་ད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ། ད་དེ་ང་ཚོ་ཆོས་ཚོགས་ཀྱི་ཟླ་བ་དང་པོའི་ཨ་ནི་ཚེས་པ་15ཉིན་མོ་དེ་ནི་དགེ་བཤེས་ལགས་གསུངས་པ་ནང་བཞིན། ཨ་ནི་གསང་ཆེན་གྱི་རྒྱ་གར་ང་ཚོ་དེ་གསང་ཆེན་རྒྱག་དགོས་རེད། ཆུ་ཚོད་4་ལ་ཆགས་འདུག་ཨ་ནི་དགེ་བཤེས་ལགས་སྔོན་གྱི་ཚང་མ་ནི་དེ་ང་ཚོ་གྲྭ་ཚང་ནས་150བྱས། དགེ་བཤེས་ལགས་ཀྱིས་50ཕུལ་རོགས་ཞེས་གསུངས་པ། དགེ་བཤེས་200་200ཕུལ་གྱི་ཡོད། རྒན་པ་དེ་ཚོ་ཕྲུ་གུ་ལ་སྒོར་མོ་100། ཨ་ནི་རྒན་པ་ལ་སྒོར་མོ་200་200། ཨ་ནི་དགེ་བཤེས་ལགས་ཐོག་ནས་དེ་གཞུང་དང་གི་མི་འདི་ཚོ་ཅི་རེད་ཟེར། ཊོ་རོན་ཊོ་དང་ཁེ་ན་ཌའི་གནས་བཞུགས་ཚེ་རིང་བུ་ཁྲིད། ཊོ་རོན་ཊོ་ཁེ་ན་ཌའི་གནས་བཞུགས། ཨ་མ་ཆོས་སྒྲོན། ནིའུ་ཡོག་གནས་བཞུགས་ཚེ་རིང་སྟོབས་རྒྱལ། ཕུན་ཚོགས་དབང་མོ། ར་རྒྱལ་གསལ་རྡོ། བཀྲ་ཤིས་ཚེ་རིང་། ཁོང་རྣམ་པ་ནས་ཁྱོན་བསྡོམས་ཌོ་ལར་348ཐམ་པ། ཨ་ནི།